གཅོད་སྐོར། བལ་ཡུལ་མཆོད་རྟེན་ལ་བཞུགས་པའི་ཨ་ནི་དགེ་སློང་དབང་འདུས་ལགས་ཞུ་བ་ཁོང་ལ་ཡ། ཨ་ནི་ནང་གསེས་ཀྱི་ད་གཅོད་ལ་ཡ་སྡེ་ཚན་མང་པོ་ཡོད་རེད་དེ། ཡིན་ནའི་སྤྱི་བཏང་གི་ད་གཅོད་ཟེར་ཡ་གི་དོན་དག་རུ་ག་རེ་ཡིན་ན་དེ་ཅིག་འགྲེལ་བཤད་གནང་རོགས་ཞུས་པས། ཨ་ནི་ཁོང་གིས་འདི་འདྲ་གསུང་གི་འདུག་ད་ཁྱེད་རང་ཀྱང་ཤ་སོགས་ཁྲག་འཐུང་རུས་པ་མི་དགོས་ཡིན་ན་དོན་སྙིང་ཁྱེར། སེམས་སྟོང་པ་ཉིད་དེ་ལས་སངས་རྒྱས་ལ་སྐུ་ཆས་སོགས་ཟེར་མི་ལ་ལྷ་འདྲེ་ཁྱེད་ལ་གང་ང་རང་མེད་ཟེར། ཚེ་རིང་མ་བྱུང་། སྐྱོབ་ཅེས་གསུངས་ཤིག་རྒྱ་ཟེར་ལ་ཟོ་ཞིག་ཅེས་ཞིག་གཅིག་གིས་དགའ་ཟེར། ཨ་མ་རུས་མི་ཁྱད་ཆོས་ཡིན་ཟེར། ནད་པ་འདྲེ་ལ་བལྟས་པ་ན་ནད་མེད་བདེ་བ་མཚོན་པ་ཡིན། བཅོས་མ་དགྲ་ལ་བྱས་པ་ན་འཇིགས་མེད་ཚེ་ལ་ཟིན་པ་ཡིན། ཨ་མ་གྲོགས་མི་ཁྱད་ཆོས་ཡིན་ཟེར། མི་ནད་ནི་ནད་རྟགས་ཚད་ངོ་མ་ལན་ཆགས་བདག་པོ་དང་ཁོ་སོགས་དུ་སྟེར་དགོས་རེད། སྐྱོབ་ཅེས་གསུངས་ཤིག་ཟེར་རྒྱ་ཚང་མ་ཟེར་ཕན་གྱི་མ་རེད། ཁོས་ལན་ཆགས་བུ་ལོན་མ་དགོས་རེད། འོ་ཆོས་ཟེར་ཁོ་ཕྱིན་ཅི་ལོག་ད་ཆོ་ག་གཞན་པ་གཏོང་དུས་གནོད་པ་ཁྱེད་རང་ཀྱང་མ་སྐྱོབ་ཀྱི་ལྷ་ཁྱེད་རང་ཡར་ཤོག་ཟེར་རེད། ད་ཆོས་ལ་མེད་ད་འགན་མེད་ད། ཁྱེད་རང་ཀྱང་གང་ཟ་སྙིང་ཚོ་ན་སོ་བཏུང་སྙིང་ཚོ་ཁུར་ཤ་ཚོ་ཁྲག་ཁུར་ཁྲ་སྙིང་ཆོས་ཟེར་གི་འོ་འདུག་ཟེར་ཅིག་ཟེར།